འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབ་པའི་གནད་དོན་དེ་ག་རེ་ཐོག་ལ་བཤད་རྒྱུ་ཟེར་དུས། ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་གནས་ཚུལ་གཉིས་འདྲ་གཅིག་འགྲོ་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ད་དེ་གཉིས་ཀྱི་ཐོག་ལ་ཞུས་པ་ཡིན་ན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་19ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་གནས་ཚུལ་དང་པོ་དེ་ཅི་རེད་ཟེར་ཙམ་པ། ད་ཨི་རན་གྱི་ཨ་མི་རི་ཀ་གི་མཚོ་གི་གྲུ་ཆེན་ཡང་ན་དམག་གི་གྲུ་ཆེན་དེ་འདྲ་གི་ཐོག་ལ་ཨ་ནི་ཅིག་ཁོ་རང་ཚོ་གི་ད་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲའི་དྲག་རྒོལ་དེ་འདྲ་ཡིན་ན་དེ་ཁོ་རང་ཚོ་གི་འཕུར་གྲུ་བེད་སྤྱོད་གཏོང་ནས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད། དྲག་རྒོལ་བྱེད་ཡག་གི་སྐབས་མཚམས་འདི་འདྲ་ཡིན་ན་ཁོ་གཉིས་བར་གྱི་མེ་འཕེན་མཚམས་འཇོག་གི་གྲོས་མཐུན་བྱུང་བ་འདི་དེ་རིང་ད་དུས་ཚོད་དེ་རྫོགས་འགྲོ་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་ཐོག་ནས་བྱུང་བསྡད་པ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ཨ་ནི་ཅིག་ཨི་རན་གྱིས་ཨ་མི་རི་ཀ་དང་མཉམ་དུ་བསྐྱར་དུ་ཨ་ནི་ཅིག་གྲོས་མོལ་བྱེད་རྒྱུ་མིན་པ་ལ་ཨ་ནི་ཁོ་རང་ཁོ་ཚོ་གི་ཡོངས་གྲགས་གསལ་བསྒྲགས་བཏང་བ་འདི་གི་རྗེས་ནས་བྱུང་བའི་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་དེ་འདྲ་ཡིན་ན་ངས་གོང་དུ་ལ་བརྙན་ཐུང་བཟོ་ཡི་གཙོ་བོ་དེ། ད་ཨ་མི་རི་ཀ་གིས་ཨ་ནི་ཅིག་ཨི་རན་གྱི་ཁས་ལེན་ཐུབ་མེད་པའི་གི་ཆ་རྐྱེན་བཏོན་པ་དང་། དེ་བཞིན་གྱི་ཨ་ནི་ཅིག་ཆི་ཟེར་དགོས་རེད། ཅིག་ཡང་ནས་བསྐྱར་དུ་ཁོ་རང་ཚོ་གི་ལངས་ཕྱོགས་དེ་འདྲ་ཡིན་ན་འགྱུར་བ་འགྲོ་གི་ཡོད་ཚུལ། དེ་ནི་དེའི་གི་རྒྱུ་མཚན་ལ་བརྟེན་ནས་ད་ཆི་ཟེར་དགོས་རེད། ཨི་རན་གྲོས་མོལ་ཐེངས་མ་གཉིས་པ་འདི་ནང་ལོགས་ཞུགས་རྒྱུ་མིན་ཟེར་ནས་གང་ལྟར་དེ་འདྲ་ཅིག་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དེ་ཙམ་མ་ཟད་པའི་གི་ཨ་ནི་ཅིག་དེ་རིང་ཨ་མི་རི་ཀ་གིས་ད་ཁོ་རང་ཚོ་བར་དམག་འཁྲུག་བྱུང་ནས་བཟུང་ཆེས་ཐོག་མ་ཡིན་པའི་གི་གནས་ཚུལ་ཅིག་དེ་ཅི་རེད་ཟེར་ཙང་ཨི་རན་གྱི་གྲུ་གཟིངས་འདི་འདྲ་ཅིག་བཙན་བཟུང་དང་དོ་དམ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་ད་ཨི་རན་གྱིས་བཤད་རྒྱུ་དེ་འདི་ཨ་མི་རི་ཀ་གི་རང་བཞིན་གྱི་ཁྲིམས་འགལ་བྱ་སྤྱོད་དང་དེ་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་གི་མེ་འཕེན་མཚམས་འཇོག་ལ་རྡོག་རོལ་གཏོང་བའི་གི་གནད་དོན་ཅིག་ཡིན་ཚུལ་སྐྱོན་བརྗོད་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེ་འདྲའི་ཁོ་རང་ཚོ་གི་གྲུ་གཟིངས་དེ་བཙན་བཟུང་དོ་དམ་བྱས་ཡོང་དུས། དེ་ལ་དགྲ་ལན་གྱི་ཚུལ་དུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཨི་རན་གྱིས་ཕར་ད་ཨ་མི་རི་ཀ་གི་མཚོ་དམག་གི་གྲུ་ཆེན་འདི་འདྲའི་ཐོག་ལ་དྲག་རྒོལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་འདུག་ཡིན་པ་ཡིན་ནའི་ད་དྲག་རྒོལ་བྱེད་ས་དེ་ས་ཆ་ངོ་མ་དེ་གང་ན་རེད། དེ་ནས་དེ་གི་གཏོར་རྒོལ་གཏོང་ཡོད་རེད་དང་མ་རེད་ཟེར་རྒྱུ་འདི་གི་ཐོག་ལ་ཡིན་ན་ད་རུང་གནས་ཚུལ་ཞིབ་ཕྲ་འདྲ་ཅིག་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད། དེ་ཡིན་པ་ཡིན་ནའི་ད་དེ་ཡི་དྲག་རྒོལ་བྱེད་རྒྱུ་དེ་རྒྱུ་མཚན་དེ་གཙོ་བོ་ཨ་མི་རི་ཀ་གི་གྲོས་མོལ་དང་འབྲེལ་བའི་ཐོག་གནད་དོན་གཅིག་གཉིས་པ་དེ་འདྲ་ཡིན་ན་ཨི་རན་གྱི་གྲུ་གཟིངས་བཙན་བཟུང་དང་དོ་དམ་བྱས་པའི་གི་དེ་ལ་དགྲ་ལན་ཚུལ་དུ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་དེ་འདུག་དེ་ནས་དེ་དང་མཉམ་དུ་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་ན། གནས་ཚུལ་གཉིས་པ་ཆགས་བཞིན་པ་འདྲ་ཅིག་དེ་ཅི་རེད་འདུག་ཟེར་ཙམ་པ་ད། འདི་འདྲ་ཡིན་ན་གཙོ་བོ་དེ་ད་འཛམ་གླིང་གི་ཅིག་རང་དབང་གི་གསར་ཁང་ཅན་མང་པོ་ནང་ལ་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་ད་Open News Sources ལབ་ཡ་ཅིག་རེད་བ། དེ་རེད་མ་གཏོགས་པའི་གི་ད་ལྟ་ཨ་མི་རི་ཀ་གཞུང་འབྲེལ་དང་དེ་འདྲ་གི་ཐོག་ནས་ཡོང་ཆོག་གི་གསལ་བསྒྲགས་སྤེལ་བ་ཅིག་དེ་འདྲ་མིན་པ་བཤད་བསྡད་པ་ཅིག་རེད་འདུག་དེ་ཡིན་པ་ཡིན་ནའི་ད་དེ་ལ་རང་བཞིན་གྱི་བསམ་བློ་གཏོང་དགོས་པའི་གི་གནད་དོན་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་རྒྱུ་མཚན་གཅིག་དེ་ད་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་འཛམ་གླིང་གི་རང་དབང་ཅན་གྱི་གསར་ཁང་མང་པོ་ནང་ལོགས་འགྲོ་བསྡད་པའི་གི་གནས་ཚུལ་ཅིག་རེད་བསྡད་འདུག་གཉིས་པ་དེ་འདྲ་ཡིན་ན་ཨ་ནི་གནད་དོན་དེ་འདྲ་ཡིན་ན་སྔོན་མ་གི་གནད་དོན་ཅིག་དང་རང་བཞིན་གྱི་འབྲེལ་བ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་ཅི་རེད་ཟེར་ཙམ་པ་ད་དེ་ད་ལྟ་ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཊི་ཧེག་སེ་ཐི་ལབ་ཡ་འདིས་ཨ་ནི་གཅིག་བྱས་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་གནས་དབྱུང་གཏོང་སྲིད་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་ཐུག་ཡ་དེ་གང་འདྲ་ཟེར་ནས་ཐུག་གི་ཡོད་རེད་ཟེར་དུས་ཙམ་པ་ད་དེ་སྔོན་ཉི་མ་ཁ་ཤས་གོང་ལ་ཨ་མི་རི་ཀ་གི་ད་གཙོ་བོ་དེ་དམངས་གཙོ་ཚོགས་པ་གི་འགོ་ཁྲིད་པའི་ཐོག་ནས་ཨ་ནི་ཕི་ཊི་ཧེག་སེ་ཐི་ད་ཆི་ཟེར་དགོས་ཀྱི་རྒྱལ་ཁབ་ཀྱི་ཁྲིམས་དང་སྒྲིག་གཞི་བརྒྱུད་རིམ་ངན་ཅན་གྱི་ཐོག་ནས་ཉེས་འཛུགས་ཆེན་པོ་བྱེད་རྒྱུ་གི་དེ་འདྲ་གི་ཁོ་རང་ཚོ་གི་གྲོས་འཆར་བཏོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་འདྲ་ཡིན་ན་ད་དེ་ནང་ལོགས་ལ་དོན་ཚན་ཕལ་ཆེར་ངས་ནོར་མེད་ན་དྲུག་འདྲ་ཅིག་འདུག་བསམ་བྱུང་། གཙོ་བོ་དེ་ད་ཨི་རན་གྱི་དམག་འཁྲུག་གི་ཁྲོད་ནས་ཁོ་རང་གི་ཅིག་དབང་ཆ་ལོག་སྤྱོད་བྱེད་རྒྱུ་འདྲ་དང་། དེ་ནས་ཆི་ཟེར་གི་རེད་ཁོ་ཅིག་ཨ་མི་རི་ཀ་གི་མིང་ཆད་ཨ་མི་རི་ཀ་ལ་མིང་ཆད་བཟོ་རྒྱུ་འདྲ་དང་། དེ་བཞིན་གྱི་ཅིག་ཨ་མི་རི་ཀ་གི་ད་གྲོས་ཚོགས་ལ་བར་ཆད་གཏོང་ལུགས་འདྲ་དང་། དེ་ནས་དེ་བཞིན་གྱི་ད་ཁོ་རང་གི་ཆི་ཟེར་གི་རེད་ཁོ་ཅིག་ཨི་རན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་མི་སེར་དཀྱུས་མ་འདི་ཚོ་གི་ཐོག་ལ་ད་དྲག་རྒོལ་བྱེད་རྒྱུ་གི་དེ་འདྲ་གི་ཐོག་ནས་ད་ཤི་རྨས་གཏོང་རྒྱུ་དམག་ཉེས་ཆེན་པོ་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ད་དོན་ཚན་ཕལ་ཆེར་དྲུག་འདྲ་ཅིག་རེད། དེ་འདྲ་ཅིག་འདུག་དེ་ཡིན་ཙང་པ་ད་དེ་ཚོ་བཏོན་པའི་ཐོག་ནས་ཨ་ནི་ཅིག་ཁོ་གི་ཐོག་ལ་ཉེས་འཛུགས་ཆེན་པོ་བྱས་ནས། དེ་ཉེས་འཛུགས་ཆེན་པོ་དེ་འདྲ་ཡིན་ན་རྒྱལ་ཁབ་ཀྱི་ཁྲིམས་དང་སྒྲིག་གཞི་གི་ཐོག་ནས་འགྲོ་ནས་དེ་དེར་བརྟག་དཔྱད་ཞིབ་འཇུག་བྱས། དེ་དེ་ཀྱི་རྒྱུ་མཚན་གནས་ལུགས་ཡོད་པའི་དཔང་རྟགས་འདྲ་ཅིག་ཆགས་སོང་བ་ཡིན་ན། དེ་ནི་ཕི་ཊི་ཧེག་སེ་ཐི་ད་གོ་གནས་ནས་གནས་དབྱུང་གཏོང་རྒྱུ་ཡིན་ན་རེད། ཡང་ན་བཙོན་འཇུག་བྱེད་རྒྱུ་ད་ག་རེ་ཡིན་ན་ཁྲིམས་ཆད་ཕོག་རྒྱུ་གི་དེ་ དེ་འདྲ་གི་ཉེན་ཁ་འདྲ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དུ་འདུག་དེ་ཡིན་ཙམ་པ་ད་དེ་ཡི་དང་ཨ་ནི་ད་རེས་ཌོ་ནལ་ཊམ་གི་ཅིག་ཅི་ཟེར་དགོས་ཅིག་ཡིན་ཞེ་ན་པི་ཊི་ཧེག་སེ་ཐི་ཁོ་རང་གནས་དབྱུང་གཏོང་སྲིད་པའི་གི་དེ་དང་རང་བཞིན་གི་འབྲེལ་བ་ཆགས་བསྡད་པ། རྒྱུ་མཚན་ཅི་ཟེར་ན་ཁོ་རང་དམག་འཁྲུག་འདི་གི་ཁྲོད་ནས་ཨ་ནི་ཅིག་ལས་ཀ་ཏག་ཏག་བྱེད་གི་མེད་པ། དབང་ཆ་ལོངས་སྤྱོད་བྱེད་གི་ཡོད་པ། ཨ་ནི་ཨ་མི་རི་ཀ་གི་ཐོག་ལ་ད་ཅི་ཟེར་དགོས་རེད་མིང་ཆད་འདི་འདྲ་བཟོ་རྒྱུ་དང་ལྷག་པར་དུ་དམག་འཁྲུག་ཁྲོད་ནས་དམག་ཉེན་ཆེན་པོ་ཅིག་ཁོ་རང་གིས་བཟོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པའི་འོག་ནས་ཨ་ནི་ཅིག་ཁོ་རང་ད་ཅིག་བྱས་ན་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་གིས་ཅིག་ཕྱིར་འབུད་གཏོང་སྲིད་རྒྱུ་གི་དེ་འདྲ་གི་ད་གནས་ཚུལ་རྒྱབ་ལྗོངས་གཙོ་བོ་འདྲ་དེ་དེ་འདྲ་ཅིག་ཆགས་ཀྱིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་དེ་ལ་ཅིག་བསམ་བློ་གཏོང་ན་གཏོང་རྒྱུ་ཡོད་པ་འདྲ་ཅིག་དེ་འདྲ་གི་གནས་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་ཡིན་ཙམ་པ་གནས་ཚུལ་དེ་འདྲ་རྒྱས་ཤོག་གནས་སོང་ཙང་ང་ཚོ་མཉམ་ད་ལྟ་ཡང་ལོག་སྐྱོང་རྒྱུ་དང་གནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།